ཡ་ཚང་མ་ལ་འགྲོ་ཞིག་ལོས་ད། ཨ་ནི་ད་ད་རེས་ཨ་ནི་ང་བཅས་རྣམ་རྒྱལ་ཨ་ནི་དེ་སླེབས་དུས་ཅི་རན་གར་སླེབས་དུས། ད་མི་ནས་ང་ཚོ་ཀེམ་དྲུག་པ་ནས་ཐོན་དུས་ཀི་ལོ་མི་ཊར་བདུན་བརྒྱད་འདུག་བ་ད་རེད་པོ་ར་ཤིང་ནགས་ནང་ལོགས་རེད་ཤག་རེད་རེད་རེད། ཨོ་ཁེ་དེ། དེ་ཚང་མ་ཤིང་ནགས་རེད་ཤག་དེ་ཚང་མ་ཤིང་ནགས་རེད་ཤག་ཨོ་ཁེ། ཨ་ནི་ངས་ག་ཏོ་ཞིག་ངས་སྟོན་གི་བྱེད་གོ། अभी जो मेरा फ्रेंड जो है ना, अभी आज मैं इधर मेरा ब्लॉग जो है ना, और चिड़ियाघर, और क्या बोलता, मानकोट का, ओके। अभी इतना आ गया, अभी इसमें बाहर देश का चिड़िया ऐसा ऐसा वाला कलर वाला बहुत है बोला, ओके। मैं दिखा दूंगा आप लोग, ठीक है, ओके। ད་དེང་སང་ཚ་བ་ད་མི་འདུག་འདུག་ད་ལྟ་སྐྱིད་པོ་འདུག་ཨ་མ་དཔེ་སྐྱིད་པོ་འདུག་ཨ་ལ་ཕི་ག་རེ་ཡུ་པོན་རེད། ཨོ་དེ་འགྲོ་ས། ཨོ་ཨིན་ཇི་མོར། ཕི་ཨོས་པ་འགྲོ་ས། ཨོ་ཁེ་ཨོ་ཁེ། ད་ཕྲུ་གུ་རྩེད་མོ་རྩེ་ཡ་ཞུ་འདུག་बच्चा का खेलने वाला बहुत है सामान भाई। ཁེ། དེ་རེད་ཤག་ཤེ། ཨོ་ཁེ། हाँ, देखो अभी चिड़ियाघर। मानकोट का, मानकोट का है भाई, देखो। वाह। རྩེད་མོ་རྩེ་ཡ་ཞུ་འདུག་སྐྱིད་པོ་འདུག་ས་ཆ་ཧུ་ན། དེ་རེད་ད་ཧུ་ན། དེ་ལ་ང་ཚོ་མི་སླེབས་མྱོང་ཡོད་རེད་པས། ཨ་མང་པོ་ཡོང་གི་རེད། དེ་གཟའ་སྤེན་པ། གཟའ་ཉི་མ་སླེབས་ཀྱི་རེད་པས། ཁེ། སན་ཌེ་སེ་ཊར་ཌེ། ཡ་मस्त है तो अभी। वाह। ये अच्छी है। ཁེ་ཕི་དེ། ཕི་དེ་པུ་ར་གཡང་ཏི་རོ་རེད་ཀིམ་ཏོག་རེད་འདུག་རེད་རེད་ཞུ། ཟུར་ལ་མི་འདྲ། ཆུ་དང་ཡིན་ཀིམ་ཏོག་རེད་འདུག་जर्मनी वगैरह में जा सकते हैं ना। अच्छा, वही है। अभी देखो चिड़ियाघर। बस देखो पूरा जंगल है। हम लोग पूरा बीचों बीच में आया, उसके बीच में। ओके। देखो चिड़ियाघर, ओके। क्या है, देखो अभी चिड़ियाघर। ओके। अभी तो अंदर घुस गया अभी हम लोग चिड़ियाघर। देखो। बस ये बच्चे देखो, view world class है अभी। हम लोग यहाँ से आए। ओके, ओके, यहाँ से आया हम लोग, ठीक है। देखो अभी चिड़ियाघर। इतना वर्ल्ड क्लास है अभी। དེ་ལ་ཀེན་ཊིན་ཡོད་རེད། ཡོད་རེད། ཉི་མ་དེ་ཡོད་རེད། མི་འདུག་ད། ཨོ་ལེ། ཨ་སོང་ནི་མ། ཀེན་ཊིན། अभी नहीं होता क्या नहीं। अभी ཁང་པ་དེ་ག་རེད། རྣམ་རྒྱལ། ཨོ་ཕིས། ཨ་ཁོ་ཚོ་དེ་ཨོ་ཕིས་ཐོག་ཨོ་དེ་བསྡད་ས་རེད་ཤག་ཨོ་ཁེ། དེ་བསྡད་ས་རེད་ཤག་ཨོ་ཁེ། ས་ཆ་འོ་ནས་ཁྱིམ་ཐོག་གོ་ཚོ་འདུག་འདུག་ནས་ཁོ་ར། ཡ་ཆུང་པོ་འདུག་འདུག་འདུག་ས་ཆ་འོ་ནས་ཁྱིམ་ཐོག་གོ་ཚོ་འདུག་བས། ད་དེ་ཆུ་རྒལ་ས་དེ་ག་ཡོད་རེད་རྣམ་རྒྱལ། ཆུ་རྒལ་ས་དེ་མ་རེད་ད། ཆུ་རྒལ་ས་ཕུན་ཕ་ཡོད་རེད། ཨ་ལེ། ར་ཇོ་ཇོ། དེ་ཆེ་ད་དེ་སིན་ཉམས་པར་ཞིག་དེ་ནས་གོ། ཝའོ། ན་སིན་ན་ཆེ་བ་རི་ཡ་བི། མི་དེ་འདྲ་དེ་འདྲ་ལེགས་ཡོད་ལ་འོ་ད། དེ་ཁྲིད་དང་ཚང་མ། वो चिड़िया जो है ना, वो पूरा बाहर देश से आते बोला ना चिड़िया। हाँ, वही बोला। अभी देखो, चिड़ियाघर। अच्छा, अभी कहाँ जा रहे हैं? इसके बीच में जा रहे हैं? हाँ, दो, हाँ, दो। हाँ। हाँ, दो। हाँ, दो। हाँ, दो, दो, दो। Okay, okay. बस अभी लेक पहुंच गया। अभी देखो, ओ, इतना बड़ा है लेक, मानकोट का लेक। ओके, देखो, इतना सही बढ़िया। हाँ, वाओ, देखो अभी। ओके, दिया है शोर बुला। बीच देखो अभी, इतना मस्त है अभी। वाह। ཕ་གི་ལ་ཅེག་པོ་སི་འདུག་འདུག་ཕ་གི། ཨོ་འདུག་འདུག་ཨོ། देखो, इतना बढ़िया है सीन, देखो अभी। वाओ, व्यू देखो अभी, इतना फर्स्ट क्लास है भाई। वाओ, सुपर है। ཨ་བིའུ་དེ་རེད་ཤག་འོ་ནས། རེད་རེད་ཤག་ནས་སི་ནས་པོ་ལེགས་ཏེ་ཀོ་བེ། मैं और क्या से है भाई? Okay. དེ་ཟམ་པ་དེ་ཀྱག་ཀྱག་རེད་དོ། ཡིན་འདུག་ཟེར་དོ། ཨོ། འགྲུལ་གི་ཤེས། ཨོ་ཁེ། ཀྱིན་འདུག་སོ་ཤེས་བ། ཡོད་ཡོད་གོ་ར། ཕི་གི་གི། ཕྱིའི་གྲུ་གཟིངས་ཡིན་ན་ཕི་གི། ཕི་གལ་དེ་ཤོད་དོ་སི་ནས་གོ་དོ། འོ་དེ་ལེགས་དོ། ཡིན་པར་ཤོད། ཡ། ཡོད་རེད་ཤེས་གི་སེན་འདི་ཚོ་དང་མཉམ་པར་ཤོད། ཨ་མ། बट अभी मैं देखो अभी अंदर में। Okay, okay. हाँ, देखो अभी अंदर का पूरा देखो अभी। हाँ। अच्छा, चिड़िया पूरा बाहर देश से आता है। Okay, okay. Country अलग अलग आते हैं बोला है ना? ओके। ठीक है, ठीक है, चिड़िया। हर जगह में। वाओ, सुपर है भाई, देखो। वाओ, सीन बढ़िया है, देखो अभी। वाओ। ऊपर से सीन को एंजॉय से। ये भी शायद से। सीन यहाँ पर शायद से। Hello, hello. हाय। आप यूट्यूब देखते हैं? हम देखते हैं। अच्छा, मैं यूट्यूबर हूँ, सोशल मीडिया। हाँ। ब्लॉग जो है ना, अभी एक दिन में दो दिन डालते हैं। हाँ। डेली वीडियो, ठीक है? चैनल का नाम क्या है? Tibetan writers. Tibetan? Riders, all India riders. हाँ। Okay, solo Riders, all India चार बार घूम चुका है। कितना आप कितना गांव घूम, कितना? कौन सा? आप कहाँ से हो प्रॉपर? मैं नीचे मैसूर। मैसूर से। हाँ, मैसूर से है हम लोग। हाँ। ठीक है, ओके। आपका एक और नाम चैनल पूछ सकते हैं? Tibetan writers. Tibetan Riders. हाँ, राइटर्स। हाँ। राइडर। फॉलो करो, ठीक है? हाँ। ऑल इंडिया चार बार घूम चुका है, ठीक है? हाँ, ऐसा है, मेरे को भी पसंद है राइड करने में। अच्छा। हाँ, I तो बाइक कौन सा है? बाइक कौन सा है? बाइक नहीं, हम अभी कॉलेज पढ़ते हैं। I am also student. अच्छा, अच्छा। This is my dream, this is my dream to ride, okay, okay. Solo ride. चलो, उसका बाद में बाइक कौन सा लेते हैं आप लोग? हाँ, कौन सा पसंद है? हिमालयन। अच्छा, हिमालयन है। Okay, okay. वो ट्रैवलिंग बाइक होता है ना। हाँ, एडवेंचर का बाइक है। हाँ, हिमालयन। हाँ। तो मेरे का बाइक देखा? बाहर में है अभी। हाँ, देखा बाहर से। टॉप मॉडल है। Top model. कितना? हाँ, Himalayan. Himalayan. New model है? 4 लाख है। हाँ, न्यू मॉडल है। हाँ। 4 लाख हो गया अभी आजकल। रेट पूरा बढ़ गया। ठीक है? हाँ, मुझे भी राइडिंग बहुत पसंद है। अच्छा, अच्छा, ओके, वो मेरे चाइल्डहुड का ड्रीम है। हम भी सोलो राइड करना चाहते हैं ड्रीम पे। सोलो राइडर साथ से ग्रुप का राइड जो है ना, वो ठीक नहीं है, इतना अच्छा नहीं है। सिंगल राइड अच्छा है। हाँ, दो, एक ही सोलो राइड किया तो उसका मजा ही वो आता, अलग है। हाँ, अलग है, हाँ, वही तो है आगे। ओके, शाम को दे दो, ठीक है? हाँ। एंड दोस्त, साथी लोग शेयर करो, लाइक, हाँ, ठीक है? शेयर, हाँ, okay. Bye. Thank you, bye. Okay. ཡ་ད་དེ་རེད་བྱས་དེ། ཡིན་རྒྱུ་སོང་ཆུ་དེ། ཤི་འོང་ནི་ཅེ་ན་གྲུ་གཟིངས་ཡིན་ན་ཁྱིམ་ཐོག་གོ་དོ། དོ་འོ་དེ་ལ་གི། སོ་ལེ་རོ་དེ་ལ་ཡིན་རྒྱུ་སོང་། ངས་འགྲོ་རོ་དེ་ཕ་གི་པར་འགྲོ་ཡ་དུ། རེད་འོ་དེ་ལ་ཕ་གི་ཨོ་ཏིག་རིག་དེ་ཆུ་བ། ཏིག་རིག་ཕི་ནས་རོ་འགྲོན་བཏང་ཡ་རེད། ཨོ་ལྟད་མོ་ཡོར་ཀུན་སྤྱོད་སུ། ཨིང་ཞུ་བར་དོ་བའི། དེར་ད་ཚ་བོ། ཇོ་རོ་ས་ཆ་འོ་ནས། ཨེ་ངོ་ལ། བཟང་པོ་དཔེ་གོ་རྒྱབ་ཤི་དོ། སོ་ལར་རྒྱབ་ཤི་བའི། འདི་རེད་ཅག་སོར་མི་འདུག་ཨ་མི་འདུག་མི་འདུག་བའི། ཅག་ཅག་འདྲ་བོ་རེད་ག་འདྲ་ཡག་པོ་རེད། དེ་ལས། དེ་འདྲའི་རྒྱ་ཤ་བའི། བིཆ་ཧོ་དེ་འདྲའི་སྐོར་ད། མང་ལ་ཞུ་ཤི་བའི། དེ་རེད་ཆེ་ད་དེ་གའི་བིའུ་དེ་ད་ད་སིན་དེ། སིན་དེ་ཉོ་པར་ཤ་ཆེ་ཨོ་ཁེ། 360་ཌིག་རི། ད་དེ་སྟེང་ཁུག་ལ་ནི་མི་འདུག་ཆུ་ཏིས་སྐམ་ཤ་ཆེ། ཨོ་ལེ། བྱེད་པ་འདི་ངེད་ལ་ཆུ་པི་ལེན་དཔེ་ཡག་པོ་ཆེན་པོ། སྟེང་ཁུག་ད་མི་འདུག་ཨ་ཅི་ག་མི་འདུག་ཨོ་མི་འདུག་ལམ་སང་ཧ་གོ་འདུག་མཐོང་གི་འདུག་ཆུ་ཁོ་རང་གི། ཨོ་འདི་འདྲ་རེད་ཤི་གི། ཨ་འདི་འདྲ་རེད་ཤག་ཀྱི་རྩྭ་དེ་དེ་དེ་རྩྭ་ཞིག་འདུག་ཨ། དེ་ཐག་པ་ཟུག་གི་དང་རམ་རྩྭ་དེ་གི། ཨོ་འདི་པུ་ར་སྐམ་ནི་ས་ར་གི་ལ་སྐམ་གི་རེད། ག་རི་ཡར་མར་འགྲོ་ན་ག་ཚོད་འགྲོ་ན་ཡག་གི་རེད། འདི་ཨེ། ཨོ་དེ་རེད། ཡོད་རུང་ད། དེ་འདྲ་རེད་ད་འོ་ནས། རམ་རྩྭ་རེད་ཡོད། ཨོ་རམ་རྩྭ་ཨོ། སྤྲོ་དྲག་པོ་ཞུ་བར་གྱི། अच्छा, अभी आज मैं ब्लॉग यहाँ से बनाऊंगा। अभी लेक, छोटा सा लेक एक है। ओके। अच्छा है लेक। बस अभी व्यू पॉइंट इधर है अभी। व्यू पॉइंट आ गया। हाँ, आ गया भाई, देखो। View point. ཨ་ལ་ཁོ་གཉིས་དེ་ལ་སོ་སོ་དེ་ཨ་ཅིག་དེ། སོ་སོ་ཅིག། ཨོ་ཁེ། འདི་དེ་བར་དུ་ཕུལ་ཨེན་ཇོའི། ཇོ་པར་བ་ལ་དེ་ལ་ཆ་པར་ཕར་གེ་དེ་རུ་བ་ཉེ། ཆོ་མི་འདུག་ཨ་ནི། ཨོ་ཁེ། ད་དེ་རེད་བ། ཨེན་འདི་རེད་ད། ཨེན་འདི་རེད་ཤག་ད་ཝིའུ་པོའིན་ཊི་देखो अभी। लेक अभी मानकोट का लेक है भाई, देखो। ང་ཚོ་དང་པོ་དང་ཟླ་བ་ཏུང་བ་ཅིག་གིས་དེ་རིང་མིད་པ་གློ་ཡོད་ཀྱི། ཆུ་ནོར་མལ་བཏུང་ན་ཡག་འདུག་ཨའོ། ཡ། དེ་ཟེར་འདུག་ཨོ་ཁེ། ད་ད་རེས་ཀྱི་སྙིང་གྲོ་དེ་བཏང་ན་བཞག་རོ། རེད་པ། ད་ཅི་རེན་གར། ཅི་རེན་གར་ན་བྱིའུ་ཅི་ན་མཐོང་མ་སོང་བས། བྱིའུ་འདི་གི་མ་རེད་ལ། ཞོགས་ཀས་རེད་ཅེ་ཞོགས་ཀས། ཞོགས་ཀས་སླེབས་ཀྱི་ཟེར་བ། ཞོགས་ཀས་ཊའི་མིང་ཡོད་རེད། དེ་རེད་ཤག་ཁོང་ཚོ། ཆུ་ཚོད་6་པ་དུ་བ་སླེབས་རེད། 6་པ་7་པ་8་པ། ཅི་རེན་གར། ད་དེ་སླེབས་པ་དང་པོ་ཡིན་ད། ཁྱེད་དེ་གཉིས་ལ་ང་དེ་འདྲ་ཅིག་གོ་མ་མྱོང་དེ་ལ། ཨོ་ཁེ། དེ་རེད་ཅི་རེན་གར། ཁེ་ཨན་ད་རེ་ཨན་ད་ར་ཤའོ་ཙམ། ཨོ་ཡ། ཨ་ཚང་མ་འདྲ་ཞིག་རེད། ཨ་ཚོ་ཀོ་ལྕགས་པོ་བྱེད། ལགས་སོ། ཨ་སའི་ནི་བྱེད་ཡོང་། རེད་རྒྱལ་ལོ། ཨོ་རྒྱལ་ལོ། ཨན་བཀྲ་ཤིས་བདེ་ལེགས་ད་ཚང་མ་ལ། जय हिंद, जय भारत, जय टिबेटन। ཨོ་དེ། ཨོ་ཁེ་རེད་ད་ད་ག་ར། Share and comment. और मैं मेरे फ्रेंड जो है ना, अभी जितना फ्रेंड अभी कर्नाटका में, अभी जो साउथ में, अच्छी तरह देखो अभी, ठीक है ना? लाइक शेयर करो, कमेंट करो अभी, फॉरवर्ड नहीं करना अभी, okay? Hello. Okay. ཀི་ཁོ་ཚོ་དེ་ལྟར་འགྲོ་ཡ་རེད་ཤག་མ། ཧ་ཁོ་ལས་ཀྱི། ये है ना आपका चलो। हाँ, अच्छा, हाँ, वही है, मेरे गांव में है, वहाँ की dam. Bye. Okay, thank you. Okay, bye. Subscribe करो। Bye bye. Okay, okay. Okay, okay. ཨ་ནི་ཇ་ཐུང་བར་བ། ཨ་कल परसों मिलेगा। Okay. ཨ་ཚང་མ་བཀྲ་ཤིས་བདེ་ལེགས། ཨ་སུ་པོ་ལྕགས་པོ་བྱེད། Okay. བཀྲ་ཤིས་བདེ་ལེགས། ཨ་ར་ར་ད། Okay.